ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་13དང་། ཕྱི་ལོ་2025ལོའི་ཟླ་བ་12པའི་ཚེས་3རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ཁྲལ་སྡུད་བློན་ཆེན་མཆོག་ལ་མཇལ་ཁའི་བཀའ་དྲིན་བསྩལ་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་སྤྱི་ཁྱབ་བློན་ཆེན་སོགས་དང་མཇལ་འཕྲད་གནང་བའི་སྐོར། འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་ཀྱིས་ཀྲོ་རོན་ཀྲོ་དང་ནིའུ་ཡོག་ཏུ་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་གོ་རྟོགས་སྤེལ་བའི་སྐོར། ཧིན་བསྒྱུར་ཞུས་པའི་རིགས་ལམ་སློབ་དེབ་དབུ་འབྱེད་ཀྱི་མཛད་སྒོར་བཀའ་དྲུང་དང་ཆོས་རིག་དྲུང་ཆེ་རྣམ་གཉིས་ཕེབས་ཞུགས་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཇི་ནི་ཝར་མཐོ་རིམ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་དུས་སྤྱི་ཟླ་11པའི་ཚེས་30ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཧི་མ་ཅལ་མངའ་སྡེའི་ཁྲལ་སྡུད་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧ་རིཤ་ཇ་ན་ཐན་མཆོག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས་ལྷན་བཅར་ཞུས་འདུག་ཅིང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧི་མ་ཅལ་མངའ་སྡེའི་ནང་ལ་གནས་སྡོད་བོད་མི་ཚོར་འཕྲད་བཞིན་པའི་ས་ཆའི་དཀའ་ངལ་ཁག་གི་སྐོར་ལ་ལྷ་སྙན་སྒྲོན་འབུལ་ཞུས་ཡོད་པ་རེད་འདུག། ལྷག་པར་དུ་མཇལ་ཁའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ནས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་རྒྱུན་མཐུད་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་གནང་འདུག། དེ་བཞིན་མཇལ་ཁའི་སྐབས་སུ་ཧི་མ་ཅལ་མངའ་སྡེའི་ཁྲལ་སྡུད་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་གིས་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ལ་མཚོན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་དབུ་བཞུགས་མཛད་བཞིན་པ་ནི་དྲིན་ཆེན་པོ་ཡིན་སྐོར་གསལ་སྟོན་དང་སྦྲགས། མངའ་སྡེའི་གཞུང་གི་ངོས་ནས་ཁྱབ་ཁོངས་བོད་མི་ཚོ་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་རྟ་ཕོ་ཝན་དུ་ཧི་མ་ཅལ་མངའ་སྡེའི་རྒྱུན་མཐུད་གྲོས་ཚོགས་འཚོགས་བཞིན་པ་དང་བསྟུན་བྱས། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སོགས་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་ཁ་སང་ཕྱི་ཚེས་2རེས་གཟའ་མིག་དམར་ཉིན་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀུལ་དིབ་སིང་པ་ཐ་ནི་ཡ་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག། མངའ་སྡེའི་གྲོས་ཚོགས་ཀྱི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་དང་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཇེ་རམ་ཐ་ཀུར་མཆོག། དེ་བཞིན་མངའ་སྡེའི་གྲོས་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཡཱཤ་པོལ་ཤར་མ་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་རེད། ཡང་ཉེ་སྔོན་ཕྱི་ཟླ་11པའི་ཚེས་27ཉིན་ལ་བཀའ་དྲུང་ཆོས་རྒྱལ་བདག་ཉིད་ཚེ་རྒྱལ་ལགས་དང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་རྣམ་གཉིས་ཧི་མ་ཅལ་གྱི་མངའ་སྡེའི་གྲོས་ཚོགས་སུ་ཆེད་ཕེབས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་ལ་འཚམས་ཞུའི་མཇལ་བཅར་གྱིས། རིང་མིན་ཕྱི་ཟླ་12པའི་ཚེས་10ཉིན་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་ཆེན་སྲུང་བརྩི་གི་གཞུང་འབྲེལ་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཡོང་བའི་མགྲོན་འབོད་གནང་འདུག། ཁ་ཉིན་སྤྱི་ཟླ་11པའི་ཚེས་29ཉིན་ལ་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་ཀྱིས་བྱང་ཨ་རི་ཁུལ་དུ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་དང་འབྲེལ་བའི་གོ་རྟོགས་ཀྱི་ལས་རིམ་ཡོངས་སུ་ལེགས་གྲུབ་ཟིན་འདུག། དེ་ཡང་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་ཀྱིས་ཁེ་ན་ཌ་ཀྲོ་རོན་ཀྲོ་དང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་གནས་སྡོད་བོད་མི་རྣམས་དང་འོས་བསྡུའི་ཚོགས་མི་དང་ཟུར་དཔང་རྣམས་སོ་སོར་ཐུག་འཕྲད་ཀྱིས་ཕྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་འོས་བསྡུ་སྒྲིག་གཞི་ཁག་གི་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག། སྐབས་དེར་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་ཀྱིས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དང་འབྲེལ་བའི་རྩ་འཛིན་ལམ་སྟོན་སྐོར་ལ་འགྲེལ་བརྗོད་གནང་ཞིང་། འོས་འཕེན་པས་འོས་བསྡུའི་ལས་རིམ་ནང་ལ་ཆ་ཤས་ལེན་དགོས་པའི་གནད་འགག། དེ་བཞིན་འོས་བསྡུ་བྱ་རིམ་ནང་ལ་ཐུགས་སྣང་དགོས་པའི་དོན་གནད་ཁག་གི་སྐོར་ལ་གསུང་བཤད་གནང་འདུག། ཐེངས་འདིར་འོས་བསྡུ་སྒྲིག་གཞི་སྐོར་གྱི་གོ་རྟོགས་ལས་རིམ་འདིའི་ཁྲོད་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་ས་གནས་འོས་བསྡུ་འགན་འཛིན་གཅིག་ལྕོགས་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ལྷན་བཅར་ཡོད་པ་རེད། འདི་དང་སྦྲགས་ནས་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་ཀྱིས་བྱང་ཨ་རིའི་ཀ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ། ཀྲོ་རོན་ཀྲོ། ནིའུ་ཡོག་བཅས་བོད་མིའི་འདུས་སྡོད་མང་བའི་ས་གནས་ཆེ་ཁག་ཏུ་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་གོ་རྟོགས་ཀྱི་ལས་རིམ་ཡོངས་སུ་ལེགས་གྲུབ་ཟིན་ཡོད་པ་རེད། ཁ་ཉིན་སྤྱི་ཟླ་12པའི་ཚེས་1ཉིན་གཏོང་ལེན་སློབ་གྲྭ་ནས་རྡོ་ལ་དར་ཧའིཊ་གསོལ་མགྲོན་ཁང་དུ་ཡུག་ཏི་མཱག་ཞེས་ཧིན་བསྒྱུར་ཞུས་པའི་རིགས་ལམ་སློབ་དེབ་དབུ་འབྱེད་ཀྱི་མཛད་སྒོར་བཀའ་དྲུང་ཆོས་རྒྱལ་བདག་ཉིད་ཚེ་རྒྱལ་ལགས་དང་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་རྣམ་གཉིས་ཕེབས་ཞུགས་གནང་འདུག། དེ་ཡང་ཧིན་བསྒྱུར་ཞུས་པའི་རིགས་ལམ་སློབ་དེབ་དབུ་འབྱེད་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་ཤེས་རིག་བློན་ཆེན་སྐུ་ཞབས་རོ་ཧིད་ཐ་ཀུར་ལགས་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས། བཀའ་དྲུང་ཆོས་རྒྱལ་བདག་ཉིད་ཚེ་རྒྱལ་ལགས། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས། རྡ་ས་རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་སོགས་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་གཏོང་ལེན་སློབ་གྲྭའི་དབུ་འཛིན་བློ་བཟང་འཇམ་དབྱངས་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་། རིགས་ལམ་སློབ་དེབ་ཧིན་བསྒྱུར་གནང་མཁན་བསོད་ནམས་རྡོ་རྗེ་ལགས་ཀྱིས་སློབ་དེབ་ངོ་སྤྲོད་དང་འབྲེལ། སྐུ་མགྲོན་རྣམ་པས་ཡུག་ཏི་མཱག་ཞེས་ཧིན་དིའི་སྐད་ཡིག་ཐོག་ལ་ཡོད་པའི་རིགས་ལམ་སློབ་དེབ་འདི་ཉིད་དབུ་འབྱེད་གནང་འདུག། དེ་བཞིན་མཛད་སྒོའི་ཐོག་ལ་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས་ཀྱིས་ཧིན་བསྒྱུར་ཞུས་པའི་རིགས་ལམ་སློབ་དེབ་འདིའི་དགེ་མཚན་དང་གནད་འགག་སྐོར་ལ་ངོ་སྤྲོད་གནང་ཞིང་། ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནས་ད་བར་ལོ་ངོ་16་ལྷག་གི་རིང་གཏོང་ལེན་སློབ་གྲྭར་རྒྱབ་སྐྱོར་དང་འབྲེལ་བ་ཇི་ཡོད་སོགས་ངོ་སྤྲོད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་དོན་ཞུ་གཏུག་གི་ལས་དོན་ལ་ཤུགས་སྣོན་དང་། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་གནས་བབ་གོང་མཐོར་གཏོང་ཐབས་ལ་དམིགས་ཏེ། སྤྱི་ཟླ་11་པའི་ཟླ་མཇུག་ཏུ་སུད་སི་གྲོང་ཁྱེར་ཇི་ནི་ཝར་མཐོ་རིམ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཇི་ནི་ཝར་གནས་འཁོད་ཐའེ་ཝན་གྱི་གཞུང་ཚབ་པ་སྐུ་ཞབས་གྷྲེག་ལི་ལགས་དང་། དྲུང་ཆེ་སྐུ་ཞབས་ཇིན་གའོ་ལིན་ལགས་རྣམ་གཉིས་དང་མཇལ་འཕྲད་ཀྱིས། བོད་དང་ཐའེ་ཝན་དབར་འབྲེལ་ལམ་གོང་མཐོར་གཏོང་ཐབས་ཐད་ལ་མ་འོངས་མཉམ་ལས་གནང་ཕྱོགས་སྐོར་ལ་བཀའ་བསྡུར་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཞབས་ཞུ་ཚོགས་པ་དང་ཚོགས་འདུ་སྐོང་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་མཉམ་ལས་ཀྱི་ལས་དོན་སྤེལ་ཕྱོགས་སྐོར་ལ་བཀའ་བསྡུར་གནང་འདུག་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལས་བྱེད་པ་དང་། རྒྱལ་ཚོགས་ཀྱི་ཤེས་ཡོན་ཐོབ་ཐང་དང་འབྲེལ་བའི་དམིགས་བསལ་ཆེད་མཁས་པའི་སྐུ་ཚབ་དང་ལྷན་དུ་བཀའ་བསྡུར་ཡང་གནང་འདུག། མཇལ་མོལ་སོ་སོའི་ཐོག་ལ་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་ལྷན་དུ་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་དང་། ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས། བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་པད་མ་སྒྲོལ་མ་ལགས་དང་ཚེ་ལྷ་ལགས་བཅས་ལྷན་བཅར་ཞུས་འདུག། དེ་བཞིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སུད་བོད་མཛའ་འབྲེལ་ཚོགས་པའི་ཧྥ་རན་སི་སྐད་ཡིག་སྡེ་ཚན་གྱི་ཚོགས་གཙོ་སྐུ་ཞབས་རེ་ནེ་ལོན་ཇེད་ལགས་དང་། སུད་སི་ཇི་ནི་ཝའི་གྲོས་ཚོགས་འཐུས་མི་སྐུ་ཞབས་སེ་དྲིག་ཇེ་ནེ་རེད་ལགས་རྣམ་གཉིས་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་སྐོར་ལ་གསལ་སྤྲོད་དང་འབྲེལ། ཕྱོགས་ཕན་ཚུན་དབར་ལ་བོད་དོན་ཞུ་གཏུག་གི་མཉམ་ལས་གནང་ཕྱོགས་སྐོར་དང་། ཇི་ནི་ཝར་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭའི་གནད་དོན་སྐོར། ཡོང་རྒྱུ་བསྡད་པའི་ཇི་ནི་ཝའི་བོད་དོན་གླེང་སྟེགས་ཀྱི་གྲ་སྒྲིག་སྐོར་ལ་བཀའ་བསྡུར་གནང་འདུག། སྐབས་དེར་གྲོས་ཚོགས་འཐུས་མི་སྐུ་ཞབས་སེ་དྲིག་ཇེ་ནེ་རེད་ལགས་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་བསྐྱར་ནན་གནང་བ་མ་ཟད། ས་གནས་གཞུང་རིམ་པའི་ཐོག་ནས་བོད་དོན་ལས་འགུལ་ལ་མཐུན་འགྱུར་རམ་འདེགས་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་ཅིག་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།